Oh my god, རླུང་བུ་ཞིག་ས། མོན་གྷོ་རྩེད་རིགས་རུ་ཁག་གིས། འདིར་དེ་ཡ་ལེ་ར། Mood off བཟོས། ག mood off ལ་ད། Guys, finger cross. ལོ་མི་ལ་གཏམ་འདོད་ཞུ་དང་། རྒྱ་གར་མི་རིགས་ཚོ་ཡང་བཀའ་འདྲི་འདྲེ་མི་ཟ་དང་། ཧའི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་ལ་ཡང་ཨ་ནི་ཚང་མ་བདེ་པོ་ཤག་རེད་ར། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ད་རིང་མུག་བང་འགྲོ་ཅིག་བཟོ་བ་སོང་། ཨ་ལ་ཨ་ལ་ཨ་ནི་རེད་ཅིག་ཡ། ཨ་ནི་ཁ་ལག་འདི་ཟེར་བ་ཅན་དང་ཅི་ཀེན་ཨ་ནི་རེད། ཨ་ནི་འདི་ནི་ཁ་ལ་ཇུས། ཁ་ལ་ཇུས་ཤིག་བྱེད་པ། My name is ཁ་ལ་ཇུས་ནི་ཡོད་རོ་ཞིག་མཐོང་སོང་། ཁ་འདི་མོ་ལུ་ར་ཡེས། ཨ་དེ་འབྲས་ཅི་ཀེན་ཨ་ལུ་རེད་ར། ཨ་ནི་ཁྱི་ར་ཡོད་རེད། ཨ་ནི་ནས་དེ་ཁྱིམ་ཚང་སེ་རེ་བྱས། ཨ་ནི་ཨ་ཇར་ཏུ་ཧྥང་ཝའི་ཝའི། ཨ་ནི་ཆུ་དང་ཇུས་ཡོད་རེད། ཨ་ནི་ཏུ་ཨ་རེད། Let's go. ཟ་ཡ་གང་སོང་། ཨ་ནི་ཀེམ་ར་རྒྱབ་ར་ཡང་ཁྱིམ་ཚང་འབྱོར་ར་ཡ། Let's go. ཞོ་མ་ལ་ཞོ་མ་ལ་ཤི་ལུ་བ་ཟ་ཡ་མ་ནི་ཁྱོད་ལག་པ་ཡི་ཟ་ན་ཡ་མ། འདི་ཨ་མ། འདི་རེད་འདི་ད། དཀར་པོ། དཀར་པོ་འདི། དཀར་པོ་འདི་ཡག་པོ། དཀར་པོ་འདི་ཟེར་བ་ཁ་ཤས་ལོ་མི་ལ་གཏམ་འདོད་ཞུ་དང་། རྒྱ་གར་མི་རིགས་ཚོ་ཡང་དཀར་པོ་འདི་མི་ཟ་དང་ཡ། འདི་མི་འདི་འདི་ཟ་ཡ་ཅོ། བ་སི་མ་ཏི་རའི་སི་དེ་དང་ཨ་ཅོ་ཟ་ཡ་དང་། དཀར་པོ་རའི་སི་ད་རིང་ཟོས་ཡིན་པ་འདི་ནི་ལ་ཡང་ནམ་རྒྱུན་འདྲེ་ང་ཚོ། དེ་ཡང་ན་དཀར་པོ་འདྲེ་རེད་ཡ། འབྲས་འཇམ་པོ་འདུག་དེ་ཡང་ཚང་མ་འདྲེ། ཁ་ལ་ཞིམ་པོ་ཡོད། དེ་དཀར་པོ་འདྲེ་དེ་འདི་ཞིམ། འདི་ཆོག་རེད། ཡག་པོ་ཞིམ་བཅུག་རེད། ཡང་མ་བཅུག་ན་ཡང་ཁ་ལ་འདི་མང་པོ་དང་བུ་རོ་དང་འདི་ས་དང་མང་པོ། ང་འདྲེ་དཀར་པོ་འདྲེ་ཚོད་འདི་ལ་འདྲེ་སོགས་སུ་འདུག་ཅི་འདྲེ་ཚོད་འདི་གསུམ་པ་ཟིན་ར། འདྲེ་ལ་འདི་ཡོད་ད་འདྲེ་སོགས་རུ་འདྲེ། ཨ་འདི་འབྲུ་འདི་རྒྱབ་རེད། འདི་འབྲུ་ཨ་ནི་ཡག་པོ་བཀྲུས། ལོ་ཧ་ཡང་ལ་འདི་ཚོད་རྒྱབ་བྱུང་། གཞུག་གུ་འདི་འདྲེ་ཡག་འདུག་ཡག་པོ་མ་འདྲ་ར་བ་ལ་ལག་པ་ཚིམ། ཚང་ལོ། ཁ་ལ་ཚོགས་པ་མེད་ཅི། དཀར་པོ་འདྲེ་མི་འདྲེ་ཤུ་ག་ལ་ཡག་པོ་རེད་ད། འདི་དང་དེ་ཚོ་ཚང་མ་ཡིན་ན་ར། ཨ་ནི། དེ་ཤུ་ག་དེ་ཚང་བོད་པ་ནང་ཤུ་ག་ན་ཚ་དེ་མང་པོ་སླེབས་དོ། ཡ། ཤུ་ག་ན་ཚ་དེ་མང་པོ། སུའི་གཟུགས་པོ་ལ་ལུས་རྩལ་ཡག་པོ་རྩེ་ད་རིན་པོ་ཆེ་ཆེན་པོ་རེད་ཤག་ཁྱིམ་ཚང་སེམས་ཀྱི་ཞིམ་པོ་ཡོད་དང་པོ་ཉིད་ནས་ཡོད་ཤག་ལྷག་པ་དེ་ན། ཁོ་ནི། ཨ་མང་པོ། ནི་ནི་ཁྱོད། ང་ཚོ་མ་ཎི་ཟ་བ་རེད་ཁྱོད་བརླག་དང་། ཨ་ཁྱོད་བརླག་དང་འོ་དེ་ནི་གང་ངོས། དོ་ཨ་མ། ང་ཚོ་ནི་མ་ཎི་ཟ་བ་འགྲོ་བ་ཡ། འོ་དེ་ནི་འདི་བརླག་དང་ཡ་ཨ་རེ། ཨོ་ཁྱོད་བརླག་དང་། ཨོ་ཁྱོད་བརླག་གང་ཞིག་ཡ་བུ་མོ་ཤིང་ཅིག་ཐོང་ལ་ཨོ་ག་ཞིག་ག་ཅིག་ཞིག་ཨ། ཁོ་ཐང་པ། ལགས་སོ་ཚང་མ་ལོ། ད་ལྟ་དེ་མདང་དགོང་ཨ་མ་ང་ཚོ་གསུམ་མུག་པང་འགྲོ་ཕྱིན་ཅི་སོན་ར། ཨ་ནི་ཁ་ལོ་ག་འདྲས་དང་ཁྱེད་ཚོ་ཚང་མ་སོ་སྣང་བ་འགྲོ་སེ་ག་འདྲས་དང་ལས་ཆ་ཁ་མེན་ཊི་རུ་ཞིག་དང་། ཨ་ནི་མདང་དགོང་གཅིག་ག་ལ་འཆམ་དོ་ཡ་འཆམ་ད་ག་འགྲོ་ཕྱིན་ར། བརྙན་ཐུང་དམིགས་བསལ་ལེན་མེད་ཡོ། འཆམ་ཆུ་ཚོད་དང་པོ་ལོག་འགྲོ་འགོ་ཚུགས་ཡིན་ཟེར། ཆུ་ཚོད་2་པ་འགྲོ་ར། ཨ་ནི་དེ་ལས་འགྲོ་ཆ་སོ་ཡོང་སོ་དེ་ནི་མ་ཐོན་ཡ་གོ་ལ་ཆུ་ཤ་ས་ས་དེ་རིང་གི་འཆམ་དུ་ར། དེ་རིང་ད་འགྲོ་ཡ་རག་མ་སོང་། ནང་ལས་ཀ་མང་པོ་བྱས་ཆོག་འོ་དེ་གི་ད་མདང་དགོང་འཆམ་ད་ཨ་ནི་སྐོར་ར་རྒྱབ་ཕྱིན་ཨ་ནི་ཡིན་པ་ཡ། མདང་དགོང་ང་རང་ང་ར་ད་ཨ་ནི་བི་ཌིའོ་མ་རྒྱག་ནི་ད་འགྲོ་ངེས་འགྲོ་སེ་འདི་རང་ཡ་གཞན་པ་རང་བི་ཌིའོ་རྒྱག་ནི་ར་ཡ་བཟོས་ཡིན་པ་ར། ཨ་ནི་མ་རྒྱབ་དེས་ང་རང་ང་ར་ཧྥི་རི་དེ་ངེས་འགྲོ་སེ་འདི་རང་ཡ། ཨ་ནི་ར་དེ་ཡ་ལས་ར་ཨ་ནི་མུཌ་ཨོཕ་བཟོས་ག་མུཌ་ཨོཕ་ལ་ད་ག་ཡིས་ད་ཁ་ཅིག་འགྲོ་དེ་ད་འདི་བཟོས་ཤི་བེ་ལ་གི། ངས་ཁྱི་ཤི་ད། Oh my god. ཅ་པལ་དང་གཉིས་ཀ་འདི་སུ་ཉོས་པས་ར། འདི་ད་ཨོ་སི་ད་དང་ཞིག་འདི་གྱོན་ཁོ་ར་མི་འདུག་ད་འདི་ཤི་ད། འདི་པུ་ར་ཀོ་ཤི་དེ་སའིཌ་ནི། མཐོང་ས། ད་འདི་སུ་ཤི་སོ་རྒྱ་ནི། གཞན་པ་འདི་ད། འདི་སུ་ཤི་དེ། གྱོན་མི་མགྱོགས་སུ་ས་ཤི་དེ་འདི་འོར་ཅེ་ས་ཤི། Oh my god. འདི་སུ་ཤི་ན་ཚང་ཤི་དུ་ར། ཁོང་ཁྲོ་ཡོད་ས་ཡ་ལེ་ར་ཤ་རེད་པ་ཁ་ལ་འོ་ར་ཨེ་འདྲ་བཙོ་ར་ཤ་རེད་ཡོ། ཁོང་ཁྲོ་ཡོད་ས་ཡོ། ད་འདྲ། ཟླ་བ་གཅིག་འགྲོ་གོ་མར་དང་ཉོས་ནི་ཡོ། ཨ་མ་ང་མཉམ་དུ་ཉོས་ཁ་ཅིག་ན་ན་འདི་ཡང་ཆར་པ་མང་པོ་རྒྱག་ས་ཡ། ཨ་ནི་འོ་འདི་ཅ་པལ་གཅིག་ཉོས་ཡིན་པ་ཁ་ཅིག་ན་ན་ད་སོ་ཕི་ས་ང་རོ་ནང་ལ་ས། ཅ་པལ་གཞན་པ་སོལ་བཟོ་རྒྱུ་རེད་ཡིན་ན་ཡང་ཨ་ནི་འདི་ད་ཤོར་ཡ་ཉེན་ཁ་ཡོད་དོ་ཡ། འོ་འདི་ཕྱིན་ནས་ངེད་ཀྱི་ཨ་མ་ང་རེ་རེ་ཉོ་ག་ཕྱིན་ཡོ། གོ་ཡོད་རེད། སྤོ་རོ་ཁྱི་ཡིན་ས་ས་ད་རེད་དང་འོ་ཡ། ཨ་འགྲོ་རེ་ཤ་ཁྱི་ཅ་པལ་གཞན་པ་འགྲོ་ས་ཧམ་འདུག་ད་ཅ་པལ་ས་འོ་ས་ཁྱི་ཟ་ར་ཨ་ནི་ཏིས་ཕང་གི་དོ་ཡ། འོ་དེ་རེ་ཆ་སི་ཡ་གཞན་པ་ཧམ་འདུག་ད་འདི་ད་ཨོ་སི་ཏོ་ར་ད་དགོང་ད་ང་ཁོ་རོ་ཡོད་ས་ས་ཁ་འོར་བཙོ་ནི་འོ་ར་ཡ། ཤ་རེ་མ་ཤི་མ་ཤི་ཁ་ལག་མ་འཕྲོད་འོ་སམ་སྐོང་ད་འོ་ར་ཡ་ཡ་སྙིང་རྗེ་སི་ཡ། ཨ་ནི་དགོང་ད་ཁ་ལག་སྤྲད་ཤི་ར། ཨ་འགྲོ་ཤེ་ད། ཨ་ནི་ད་རིང་མོན་གྷོ་དང་ཀོ་ལེ་གྷལ་རྩེ་དེ་ཤི་ར། ཨ་ནི་གཉིས་ཀ་ཕྱག་པོ་སེ་ད་ལྟ་ཡ་ད་ལྟ་ཡང་གཉིས་ཀ་ཊཕ་འགྲོ་དེ་ཤི་0-0་ང་དེ་དེ་ཤི་ཡ། ཨ་ནི་ག་རེ་ཡིན་ནའི་ད་སུ་ཐོབ་པ་རེད་ཅི་ནས་ཨ་ནི་best of luck ལ་ཡིན། ལགས་སོ་ཚང་མ་ལོ། ཨ་ད་རང་ཡིན། ཨ་ནི་ངས་ཐུག་ཐུག་གི་དོན་ཆེ་བོ་ད་ལྟ་དགོང་དག་ཁ་ལག་གྲ་སྒྲིག་བྱེད། ཨ་ནི་ངས་འདུག་སེ་སྟོན་གོ། ལགས་སོ། Let's go. ཨ་ནི་འདི་ད་ལོ་རྡ་རམ་ས་ལ་ལྟ་ག་འགྲོ་ཡ་རག་མ་སོང་ཡ། ཨོ་འདི་གི་ཨ་ནི་ལྟ་ངན་ད་གྲོགས་སུ་རག་ག་འགྲོ་ད་འགྲོ་ཡ་རག་མ་སོང་། ཨ་ཊི་བེཊ་ཊི་བི་ལའིབ་ཏི་གི་ད་ཨ་ནི་འདི་ལྟ་ར་གྲོགས་ཆེན་པོ་རེ་ཞིག་འདུག་ཡ། ཚང་མ་ལོ་བ་ཏུས་འདི་ཕྱི་གོ་ད་ལྟ་དེ་འགོ་བཙུགས་ས་སོང་། ཕུཊ་བོལ་ཡ། རྣམ་པ་ཚོ་ངེད་ཀྱི་དེ་མི་དེ་ཕྱི་གོ་ར་དེ་རིང་སུ་ཐོབ་ཡོད་ན་ཧ་མ་སོང་། Finger cross. ཨོ་དེ་གི་ལགས་སོ། རེ་བ་ཆེན་པོ་རེ་བ་ཆེན་པོ་རེ་བ་ཆེན་པོ། དེ་གི་ལགས་སོ། རྩེད་རིགས་རུ་ཁག་གི་འཇིགས་མེད་རྣམ་རྒྱལ་ལགས། འཇིགས་མེད་རྣམ་རྒྱལ་རྒྱལ་གཅེས་དུས་ཡུན་སྐར་མ་45་ཡོད་པའི་ནང་ནས་སྐར་མ་25་གི་ནང་ཚུད་ལ་དོན་གྲུབ་གླིང་རྩེད་རིགས་རུ་ཁག་གི་བེང་གོལ་ནང་ལ་སྤོ་ལོ་བླུགས་གནང་སོང་། བདེ་སྐྱིད་སླར་གསོ་རྩེད་རིགས་རུ་ཁག་གི་སྟོད་གོས་ཨང་གྲངས་14་པ། འཇིགས་མེད་རྣམ་རྒྱལ་ལགས་ཀྱིས་རྒྱལ་གཅེས་ཀྱི་དུས་ཡུན་སྐར་མ་45་ཡོད་པའི་ནང་ནས་སྐར་མ་25་གི་ནང་ཚུད་ལ། དོན་གྲུབ་གླིང་རྩེད་རིགས་རུ་ཁག་གི་བེང་གོལ་ནང་ལ་སྤོ་ལོ་བླུགས་གནང་སོང་། སྤོ་ལོ་ཞེ་དྲག་གི་རྡོག་ཐོ་འདྲོང་པོ་དང་ཤུགས་ཆེན་པོ་ཚད་དང་ལྡན་པ་ཅིག་དོན་གྲུབ་གླིང་རྩེད་རིགས་རུ་ཁག་གིས་སྐོར་ར་གི་འབད་བརྩོན་གནང་པ་ཡིན་ནའང་དང་འགོག་ཐུབ་མ་སོང་། ད་ལྟའི། Oh my god, ཀུ་ཀུ་ཤི་སྟ། ཊཕ་འགྲོ་དུས་ད། དེ་མི་ད་དེ་ཁ་ལ་ས་སི་ད། ཀོ་ལི་གལ་ཀོ་ལི་གལ་ག་ཡག་པོ་ག་རེ་འདུག་ག་Oh my god, look at just the goal, yeah. ད་ལྟ་དེ་ཅ་པལ་ཟ་མཁན་དེ་ཁོ་རེད་ཁོ། དེ་ཅ་པལ་ཟ་མཁན་དེ་ཁོ་རེད་དེ། ཅ་པལ་ཟ་མཁན་ར་བི་ལ། དེ་ཅ་པལ་དེ་ཟ་བ། ཅ་པལ་དེ་ཟ་བ། ཟ་མེད་དང་དེ་ཨ་ཆེ་བ་ངས་དེ་ཉི་མ་དེ་ལ། དགོང་དག་དེ་ལ་ཨེག་སའི་ཊིང་ཚ་དོ་རོ་དེ་ཇ་ད་ད་ད་ཡ་ཡ་ལིང་ད་ཁ་ཁེ་ཁེ་ཁེ་པར་ཁེ་པར་ཁེ་ལག་པ་ཆ་ན་སོང་ངས་ད་ང་ལ། ཨ་མི་ལ། པོར་ཏོ་པོར་ཏོར་འགྲོ་ད་ད་ཀེ། ཨོ་དེ། ཁོ་ག་ནས་ཉ་ད་ལེ་ཉ་ད་སི་ཊལ་དེ་ལེ་ཨུ། ཨུ་ཨུ། ཨིན་ཇི་དོ་ད་ཅི་འདུག་ཨེ། ཅ་པལ་དེ་ཕ་སའིཌ་ལ་བཞག་ལ། Oh my god ད་ད་རྐུབ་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 རྐུབ་ད་ད་ཁོ་ཅི། ཨ་བི་ལ་རྐུབ་ད་ད་རྐུབ། རྐུབ་འདི་ད་ད། ཇིམ་འཛིན་གྱི་འགྲོ་ལ་ཁོ་ཇིམ། བོ་ཌི་བིལ་ཌར། གང་ཆེན་པོ་བྱས་ཙང་བ་ཏྲ་ཏྲ་དེ་དེ་ད་ཨ་རི་དེ་ད་ད། ད་རྐང་པ་ཞིག་ཡར་དུས་འདི་ཤི་མི་འགྲོ། ཁྱེད་རང་རང་རེད་ཤག་བོ་སི་ད། ཁྱེད་རང་རང་རེད་ཤག་ལ་བོ་སི། མ་རེད། རེད་ཤག་ནི། ད་ད། ཨ་ས། ཨ་ས། ཕ་གི་ད་བྱམས་པོ་ཆེན་མོ། ཁ་ཕྱིར་གོ་ཟིན། མོང་གོ་དེ་གོ་ལེ། རེ་བ་ཆེན་པོ་རེ་བ་ཆེན་པོ་རེ་བ་ཆེན་པོ་དུ་རི་ཆེན་པོ་རེ་བ་ཆེན་པོ་རེ་བ་ཆེན་པོ་ཨ། མོང་གོ་དེ་གོ་ལེ། ཀརྨ་ལྷུན་གྲུབ་ཤེས་རབ། ཕར་མེད་ཀྱི་དུས་ཡུན་འདི་སྐར་མ་1་དང་35་གི་ནང་ལ་བླུགས་སོང་། ཕར་མེད་ཀྱི་དུས་ཡུན་སྐར་མ་1་དང་35་གི་ནང་ལ་བླུགས་སོང་། མོང་གོ་དེ་གི་ལི། ཡོད་སོང་། ད་ལྟའི་ཆ་ལ་མོང་གོ་དེ་གི་ལི་རྩེད་རིགས་རུ་ཁག་དེ་གོ་གྲངས་1་དང་། ཀོ་ལི་ག་དོན་ལྡན་གླིང་། གོ་གྲངས་ཀླད་ཀོར་སྒང་ལ་འགྲོ་བཞིན་པ་རེད། ཀོ་ལི་ག་དོན་ལྡན་གླིང་། རྒྱབ་སྲུང་བ་བཞི་གསུམ། གསུམ་དང་འདི་སྒོ་ར་འདི་གི་བར་ནས་དེ་ཤོར་ཕྱིན་པ་རེད། འདི་སྔོན་ནས་ཞུས་པ་ཡིན། ཕྱིན་ཆད་སྒོ་ང་བཏང་དགོས་ཀྱི་གནས་སྟངས་བཟོས་སོང་། ཡང་བསྐྱར་སྒོ་ནས་ཁོ་ར་བའི་ཨ་བ་ཡ། བསྟན་འཛིན་ཆོས་བཟང་ལགས་ཀྱིས་ཡང་བསྐྱར་སྒོ་ནས་གཅིག་བླུགས། ད་ད་ཚོད་ཅིག་ཞུས་སོང་། བསྟན་འཛིན་ཆོས་བཟང་ལགས་ཀྱིས་ཡང་བསྐྱར་ལན་གཉིས་པའི་གི་ཐོག་ལ་ཡང་པོ་ལི་བལ་སྒོ་ནང་ལ་བླུགས་རྗེས་དཔེ་མི་སྲིད་ཀྱི་སྐད་གྲགས་བཞག་སོང་། ད་ལྟའི་ཆ་ལ་ཡང་མོན་གྷོ་བསྟན་འཛིན་ཆོས་བཟང་གིས་ད་ལྟ་ར་བལ་སྒོ་ནང་ལ་ཡང་གོལ་ཚ་ཐག་ཆོད་བླུགས་རྗེས་བསྟན་འཛིན་ཆོས་བཟང་ལགས་ནམ་རྒྱུན་ལག་ཆ་རེད་ཤག་བསྟན་འཛིན་ཆོས་བཟང་ལགས་ཕྲུ་གུ་ཆུང་ཆུང་མཉམ་དུ་ལ་ཞེས་འཁྲབ་གནང་གི་འདུག་མོན་གྷོ་གི་རྩེད་འགྲན་རུ་ཁག་ལ་ཡང་རྒྱབ་སྐྱོར་གནང་མཁན་གྱི་གཟིགས་མོ་བ་ཚོ། ལགས་སོ་ཚང་མ་ལོ། ད་ནི་དེ་ད་ཅི་ནི་ཁ་ལག་ཟོས་ན་ས་ཁ་ལག་ཟོས་ཀྱི་ད་ག་བ་ཡོད་རེད། མེ་ཆི་དཔེ་ཊབ་འགྲོ་དེ་ད་ཁ་ལག་ཟོས་མེད་ཡ། ཁ་ནི་ཉིན་མོ་འདྲེ་དེ་ད་ཟོས་པ་ད་ལྷག་ད་ལྷག་ཤ་འདྲེ་ད་གོ་ད་ཟ་ཟང་མེད་ཨ་མ་ཨ་མ་ཟང་མ་རེད་ཤ། ང་མང་ཆེ་ཕ་ལི་འགྲོ་ཀྲིག་ཡོད་ཡ། ཕ་ལི་འགྲོ་དང་འདྲེ་ད་ཉིན་མོ་འགྲོ་ས་ད་ཏག་ཏག་རོ་ད་ཕ་ལི་ཨ་ནི་ཟོས་ཡ། ད་ལ་དོ། ཨོ་དེ་རེད། ང་ད་གྲོགས་རྒྱག་དེ་ཞིག་ང་དེ་ད་ལྟ་དེ་འོ་མ་ཞིག་བཏུང་འདོད་ཨ། ཨ་ནི་ད་རིང་མེ་ཆི་གཉིས་རྩེ་ས་གཉིས་ཀ་ཊབ་འགྲོ་ཟེར་ཡོད། ཡག་པོ་རྩེ་གཉིས་ཀ་དཔེ་ཡག་པོ་རྩེ་སང་སང་ཡག་པོ་རྩེ་ཟེར་ཨ། ཨ་ནི་དང་པོ་དེ་ལ་འདི་རྩེ་ས་TTL དང་དོན་གྲུབ་གླིང་རྩེ་ཟེར་ཨ། དཔེ་ཡག་པོ་རྩེ་TTL ཐོབ་སོང་། ཨ་ནི་གཉིས་པ་དེ་ལ་ཨ་ནི་འདི་རྩེ་ས་ག་རེ་མོན་གྷོ་དང་ཀོ་ལེ་གལ་རྩེ་ས་གཉིས་ཀ་དཔེ་ཡག་པོ་རྩེ་ཟེར་ཨ། ཨ་ནི་མོན་གྷོ་ཐོབ་ཟེར་ཨ། ད་འགྲོ་ཞིག་བྱ་སང་ཉིན་ཕའི་ནལ་རེད། ཊི་བེཊ་ཊི་ཝི་ད་མཐོང་ཡ་མཐོང་གི་ཡོད་ཚང་མ་ཡོད། ཨ་ནི་ང་ཡི་དེ་ད་རླུང་ངེ་བྲོ་སེ་འདི་རང་ཡོད། ཁ་ལོ་ང་ཡི་སྤྱི་བཏང་ནི་ཡ་སི་པོར་ཊི་དགའ་བོ་ཡོད། ལྟད་མོ་དེ་ཕུཊ་བོལ་འགྲོ་དང་དེ་གེམ་འགྲོ་དགའ་བོ་ཡོད་དང་ང་རང་འགྲོ་ཡིན་ན་ར། མིག་ལྟ་དགའ་བོ་ཡོད་དང་ཡིན་ནི། རྩེད་འགྲོ་དང་ཡིན་ནི་རྩེད་པའི་ཁ་ལོ་དང་དགའ་བོ་ཡོད་ད། རྩེད་མོ་རྩེད་དང་འདི་གཅིག་ཡོད་རང་དགའ་བོ་ཡོད་ཡ་སྤྱི་བཏང་ནི་ཡ། མུ་བི་ལྟ་ལ་ཚབ་སྤྱི་བཏང་ནི་ད་ང་རྩེད་མོ་རྩེད་དང་དེ་འདྲ་མང་དགའ་ཡོད་ཡ། འོ་འདི་འདྲ་འགྲོ་རེད་ཤག་ཨ་ནི་ད་ད་རིང་ག་ཅིག་ཡིན་འདུག་འདི་ད་ག་རང་ཡིན། ཨ་ནི་གུཌ་ལག་ལབ་ཡིན། ཊི་ཊི་ཨེལ་དང་མོན་གྷོ་གཉིས་ཀ་ལ་གུཌ་ལག་ལབ་ཡིན། ཨ་ནི་ད་ག་རང་ཡིན། ང་ཚོ་སང་ཉིན་མཇལ་ཡོང་། ཚང་མ་ལོ་བའི། མི་འདུག་ཁྱོད་རང་དྲན་ལ་བྱུང་། ཁྱོད་རང་ལ་ནི་ཡ་ཡ་ལ་མི་ལ་ཤ་གི།